དེ་ཡོ་ཁ་རུ་ཙི་གོ་ལོ་ཟེར་བེ་གི་འདུག་ལ། ངས་ཅ་ལོ། ཅང་ཐོང་གོ། ཅང་ཐོང་། ཅང་ཐོང་གོ། ཅང་ཐོང་ལ་མ་རེད། ཨ་ན་ཙ་ཤོག་ཐོང་ད་ར་རོ། ཨ་ཅེ་དེ་ག་ཅེ་ཅིན་ཆ་ལ་ནི་མ་མ་ལ་འབའ་ཆ་ཁྲ་ག་ནས་རེད་དེ་ན་ཐ་ཅན་རྒྱབ་དེ་ཆོ་ལ་དེ་ཙ་རྫོང་དུ་ཅི་ཐུབ་རྒྱབ། ཡ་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 ལི་ད་ལི་ད་ཚང་ཡ་ལོ་ལོ་ད་ན་ཙ་ལོ་20་ཕ་ཆེ་ཁ་སང་ལོ་ལེ་མ་ཚེ་ཅུ་དུ་ཚུ་ཐོང་དུ་རི་ད་དེ་ནི་ཕ་མ་ཡ་ཚོ་ཕ་ཡ་ཡིན་ཆེ་རི་ཚོ་ད་འཇིག་དོ། ཇི་བོ་དེ་ཡ་ཚོ་དེ་རེད་འདྲ་ད། ཁོ་གོ་ལི་གོ་ལི་གི་རྒྱ་ཟེར་རེད་འདྲ་ནམ་ད། དེ་ནས་ཁོ་མ་ཤོག་རྒྱ་ཤོག་ཟེར་ནས་ད་ཤེས་དེ་ནི་ཐུ་རིང་པོ་རེད་འགྲོ་ཟེར་ད། ཡ་ཡ། དེ་མ་སྲིད་པ་ས་པོ་ད་སོག་པོ་སོང་རྒྱ་ནམ་གི་ཀ་ར་འདྲ་རྫོགས་ཀྱི་ད་གོ་ཀྱ། ཨོ་འདི་ག་མ་རེད་ན་ཆོག་འདྲ་ནམ་ཐི་སེ་རི་བང་རྫུན་འདྲ་རྫོགས་ཀྱི་རེད་ད་ཅི་པ་ཕ་བཟང་པོ་ད་རྒྱ་ད་ཅི་པོ། ཡ་ཡ། ཁ་ཡག་པོ་ཐོབ་པའི་འུ་དེ་ད་ད་གོ་ཟ་ཡ། ཡ་ཡ་དེ་ནས་རེ་རོ་པ་སོ་རོ་བ་རེད་འགྲོ་ད། རེ་རོ་པ་སོ་རོ་བ་ཟ་གི་དུ་ད་ན་ནི། ཁོ་འདྲ་པ་ས་ཆ་དུ་མེད་པ་བཟང་ག་ནས་ན་ཆ་ཐི་ད་རི་དང་མ་མགོ་ལོག་ཏོ་ད་ད་རང་ད་དེ་གི་ཉེ་བ་ཙ་ལ་རེད་ད། དེ་ནས་ཕེ་རྒྱ་རི་དང་དུ་མེད་ཡ་མོ་མ་ཆེ་ས་འུ་ནི། ཡ་མོ་མ་ཚོ་ད་དེ་ཕ་ད་ཡ་ས་ཆེ་བོ་གོ་ནི་དུ་གོ་ལི་གོ་ལི་གི་ཇོ་ནི་ད་པ་ནི་ད་རྒྱུ་རྒྱ་ཙ་ན་ལེ་དེ་དུ་དེ་ཕ་ད་ཆ་ཡ་བོ་ད་ཆ་ཐོང་དོ་གོ་ད་དུ་དེ་ཆ་ཐོང་གོ་ད། མ་ལས་རྒྱུ་འབྲས་ཡག་པོ་ལི། མ་ཡག་པོ་ཡོ་ལོང་གི་རིག་ཚ་ལི་རྒྱ་རི་འཛིན་ཏུ་ཏོག་མི་འདོག་མི་དགོ་ལི་ཡ་ཡ་ཡ། རྒྱ་རི་འཛིན་ཚུལ་ད་ཁོ་མ་ཉོང་ཐེ་ཁ་ན་ཆ་ཡ་ལེ་རེ་ཡོ། ཉམ་ཆུང་དོ་ལོག་ཤིག་ནི་རྩིས་པའི་ཆི་བའི་མི་ཛོ་ནི་དེ་ནི་མ་ཉམ་ཆུང་དེ་ཕོ་མ་བས་ས་ཕོ་བའི་མ་རེད་ཡོ། ཉམ་ཆུང་དྲང་དེ་ཛོ་ནི་ད་དེ་གོ་ལི་ད་ད། ཨ་ཇོ་ད་ན་ཁ་སང་ཆ་ཁ་ལོ་སོང་ཏོ་ལེ་མ་རེད་ཤ་སོང་ཏ་ལེ་རེད། ན་མ་སང་ཆ་ཁ་རེ་ཛོ་ནི་ཆ་ཛོ་ཆ་ཧ་གོ་མ་ད། དེ་ནི་ཁོ་ཙོ་ཆེ་ཡ་ཛེ་ལེ་འདྲ་ནི་ད་ཁོ་ཆུ་ལོག་ཛེ་ལེ་འདྲ་དེ་ཙ་རིག་གི་ཛོ་ད་ཁོ་ཚང་ཁ། ཙོ་ཆེ་སི་ནང་གི་ཆེ་ས་དེ་ཡིན་ཛོ་ད། དེ་རིག་ཚ་ནི་དེ་ནི་ད་ཁོ་བུ་མོ་ནང་ལ་ལེན་རུག་ཐི་ཡ། ཆུ་ལོག་ཟེར་ནི་ཆུ་ལོག་ལོག་དེ། ཆུ་ལོག་དེ་མ་ཙ་ཚ་ནི་ཕ་ལྷ་འཕྲོག་ལྷ་འཕྲོག་རྒྱ་ལ་ཅི་ཡག་པོ་མ་རེད་རི་ལི་མ་ཛོ་ད་བིན་ཁོ་གེ་དེ་ཚང་ག་དེ་ཛོ་ད། སྐྱིད་པོ་དེ་མ་ཛོ། ཨ་ཤིང་ཅེ་རྒྱ་རབ་ཁུ་ངོ་མ་དེ་ངོ་མ་ཉེ་བ་ནམ་བཟོ་རུ་དེ་མ་ཛོ། ད་མདོར་བསྡུས་ནས་བཤད་ཀྱང་ན། ཨོ་ངེད་ཀྱི་སྐྱབས་གནས་དཀོན་མཆོག་གསུམ་ལ་ཁས་ལེན་འདུག་མོ་རེད། བུ་ངང་པ་སངས་རྒྱས་པ་ལ་ཡིན་ན། དེ་གོ་ལ་མ་དེ་ཆོ་ལོང་ཆོ་ཁ་ལ་སོ་རེ་བིན་འདུག་མོ། ད་དགེ་འདུན་གྱི་སྡེ་དཀྲོག་འདུག་མོ། མདོར་བསྡུས་ནས་བཤད་ཀྱང་ན་ད་ས་ག་དེ་འགྲོ་ཉི་མ་ཁེ་རེ་མ་ཆེ་ད་ནི་དེ་ཆེ་ཡོད་མི་སྲིད་མོ་དེ་ལ་ཉེ་ཡ་བི་ལ་ཅི་ག་ལི་ནི། ད་ཆོ་ཁེ་རེ་རེད། ངས་ནི་ད་སོག་པོ་ནང་གི་ཀ་ར་འདྲ་བཙལ་དེ་བས་ཀྱང་། སྟོན་པ་བཅོམ་ལྡན་འདས་ཆུ་ལོག་ལ་རྩེད་མོ་རྩེ་གཉིས་ག་ནི་ད་ནི་ང་ཆུ་ཁོ་ཆུ་དོ་ནི། ས་སྐྱ་དགེ་སློང་རྙིང་མ་ཡོངས་སུ་རྫོགས་པ་བཀའ་བརྒྱུད་ཡོངས་སུ་རྫོགས་པ་དེ་མདོར་བསྡུས་ནས་བཤད་ཀྱང་། ད་བཅོམ་ལྡན་འདས་ཀྱི་རྗེས་འཇུག་རིན་པོ་ཆེ་དེ་ནི་ང་ཆུ་ཁོ་ཆུ་ང་བླ་མ་ཁུ་བླ་མ་ཚོ་ཁོ་མ་མྱོང་ཚ་ལོ་ན་ནི་མི་ངན་ཐམས་ཅད་ནི་ད་ཚེ་རྫོགས་སུ་རྫོགས་ཀྱི་ད་མི་ཁོ་མ་མྱོང་ཨ་ཧོ་ག་ག་ཅི་ཅི། ད་དེ་རེད་དུ་ད་དར་ཕུ་ཚན་ན་ངེད་གཉིས་ཨ་ཅེ་ད་ན་དུ་མི་རྒན་ངས་ཐག་གཅོད་དུ་དེ་སོན་ཡིན་མེད་ནི་བི་དེ། ད་ད་ཨེ་ཆུ་ལོག་གྲུབ་མཐའ་ས་གི་སོ་རི་བཙུགས་འདུག་མ་རེད། ཤེས་ཡོན་ཅན་གོ་རྟོགས་ཅན་རིག་གནས་ཅན་མ་ཁ་རེ་མ་ཁ་དེ་བཙུགས་འདུག་མ་རེད། ལྟ་ཀྱང་མཐོང་ཀྱང་མི་མཛད་དེ་གི་ད་གི་ཆུ་ལོག་གྲུབ་མཐའ་ང་ཆུ་ཁོ་ཆུ་བཙུགས་དེ་བི་འདུག་ད་མདོ་ར་ཚུ་དུས་ཀྱང་མ་ཧོ་མ་ཤེས་དེ་དེ་རེད་དུས་ཨོ་མི་ནི་རྗེས་མ་ག་ལེ་ཆོག་རེད་དེ་ད་དེ་བི་མི་ཚེ་ད་ཀ་ཏོ་ལ་ནི་ག་ལེ་བི་དུ་རྗེས་མ་ད་ངི་ནི་ས་གི་སོ་རི་བཙུགས་མི་འདུག་མ་ཡ་ལེ་མི་ཧོ་གི་ཡ་འོ་ནི་མ་རེད་དེ་རེད་དུ་ད། སྡུག་རྩེ་སྙིང་རྩེ་དེ་གི་བཙུགས་འདུག་རེད། དེ་རེད་ཤ་ནི་ད་ཆོག་གི་རྫོགས་ཀྱི་དེ་ལ་འདྲ་ད། ད་ཁོང་ཚང་ག་རྫོགས་ལ་གི་རེད། ཁོང་ཚང་འདྲ་བའི་ཤོག་གོ་ན་དེ་ཆེན་པོ་རེད་ད། ནི་ཙ་མ་ཤི་མ་ཟ་ཟེ་ལེ་འདྲ་ནི་ཁྱེད་ཚོ་ཕ་ཚོ་དེ་འདྲ་ཡིན་འདུག་གི་མ་དེ་ཡིན་དེ་ཞོག་གི་ཆེ་ལྷ་ད་བསམ་བསམ་འདྲ་ཡིན་དེ་ཤ་ནི་ཆོག་ག་ད་ད་རེད་གོ་ན་ལོ་གོ་ལོང་སྐད་ལ་གོ་འོང་དེ་འདྲ་ད། ནི་ངེད་གཉིས་ཁྱེད་ཚོ་གོ་ལ་འོ་ཆོག་གི་ཟེ་ལེ་འདྲ་ཡིན་ནམ་ད་རེད་མ་ཡན་ཆ་བའི་ཤོག་བོད་མདོ་དབུས་ཁམས་གསུམ་གྱི་མཐུན་པའི་ལག་གདང་སྦྲེལ། རྡོག་རྩ་གཅིག་སྒྲིལ་ཤོག། ད་དེ་རེད།